ཨོ་བཀྲ་ཤིས་བདེ་ལེགས། དེ་རིང་ངས་དགའ་ལྡན་གནས་ནས་འཕོ་བའི་མཛད་པ་ལབ་ཡ་དེ་སྒང་ལ་ངས་བཟོ་ཡ་ཡིན། ཨ་ནི་སྤྱིར་བཏང་ང་ཚོ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ལ་མཛད་པ་12་ཡོངས་སུ་གྲགས་པ་ང་ཚོ་མཛད་པ་12་ཡོད་རེད་བ། དེའི་ནང་གི་དང་པོ་དགའ་ལྡན་གནས་ནས་འཕོ་བའི་མཛད་པ། ཨོ་དེ་སྒང་ལ་ཨ་ནི་དེ་རིང་ཏོག་ཙམ་མར་ཤོད་བསམ་སོང་། དེ་སྒང་ལ་ཨ་ནི་ལྟ་མཁན་བྱུང་བ་ཡིན་ན་ཁྱེད་རང་ཚོ་ལ་ཕན་ཏོག་ཙམ་ཐོགས་པའི་གི་ཨ་ནི་རེ་བ་བྱེད་ཀྱི་ཡོད། ཨོ་ད་ང་ཚོ་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཨ་ནི་མཛད་པ་གྲངས་ལས་འདས་པ་ང་ཚོ་མི་ཕལ་པ་ཅིག་གིས་ཨ་ནི་ཁྱོན་ནས་ཧ་མི་གོ་བ་ཧ་གོ་ཐུབ་ཀྱི་མ་རེད་རེད་བ། ཡིན་ན་ང་ཚོ་ད་དེང་སང་ཅིག་ཡོངས་སུ་ཤེས་བསྡད་པ་ཡོངས་སུ་གྲགས་བསྡད་པ་དེ་མཛད་པ་12་སྐོར་ལ་རེད་བ། མཛད་པ་12་དེ་ང་ཚོ་དེ་རྒྱུད་བླ་མ་ལས་དཔེ་སྙིང་རྗེ་མོ་ཚིག་དུམ་དཔེ་སྙིང་རྗེ་མོ་གསུངས་ཡོད་རེད་བ། དཔེར་ན། ཐུགས་རྗེ་གཅིག་པུས་འཇིག་རྟེན་འཆིང་། འཇིག་རྟེན་ཀུན་ལ་གཟིགས་ནས་ནི། ཆོས་ཀྱི་སྐུ་ལས་མ་གཡོས་པར། སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས། སྐྱེ་བ་མངོན་པར་སྐྱེ་བ་དང་། ད་དེ་ནས་ནི་ཨ་ནི་ང་ཚོ་མཛད་པ་12་སྐོར་བཤད་དགོས་རེད་བ། དགའ་ལྡན་གནས་ནས་འཕོ་བ་དང་། ལྷུམས་སུ་འཇུག་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁྱེན་པ་དང་། བཙུན་མོ་འཁོར་དགྱེས་རོལ་བ་དང་། ངེས་འབྱུང་དཀའ་བ་སྤྱོད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་སྡེ་བཅོམ་དང་རྫོགས་པ་ནི། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། ཨ་ནི་མྱ་ངན་འདས་པར་གཤེགས་མཛད་རྣམས། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན་ཞེས་ལབ་ཡོད་རེད་བ། དེ་ག་རེ་རེད་ལབ་པ་ཡིན་ན་མཛད་པ་12་ལབ་དགོས་རེད་བ། ད་ང་ཚོ་མཛད་པ་12་ཡོད་རེད། མཛད་པ་12་དེ་ག་རེ་ལབ་པ་ཡིན་ན་དེ་ཚོ་རེད། ད་དེ་རོབ་ཙམ་མ་འགྲོ་བའི་སྔོན་ལ། དང་པོ་ང་ཚོ་དགའ་ལྡན་གནས་ལབ་དུས་ན། ད་སངས་རྒྱས་བཅོམ་ལྡན་འདས་ཡུལ་འཛམ་བུ་གླིང་ལ་མ་ཕེབས་པའི་སྔོན་ལ་ག་པར་བཞུགས་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་དགའ་ལྡན་གནས་ལ་བཞུགས་ཀྱི་ཡོད་རེད། དགའ་ལྡན་གནས་ལ་ག་རེ་བྱས་ནས་བཞུགས་ཀྱི་ཡོད་རེད་ལབ་པ་ཡིན་ན། ལྷ་རྣམས་ལ་ཆོས་བསྟན་ནས་ཨ་ནི་བཞུགས་ཀྱི་ཡོད་རེད། ཨ་ནི་དགའ་ལྡན་གནས་འཕོ་བའི་མཛད་པ། ད་དགའ་ལྡན་གནས་ནས་ག་རེ་བྱས་ནས་ང་ཚོ་འཛམ་བུ་གླིང་ལ་མ་ཕེབས་པ་རེད་ལབ་པ་ཡིན་ན། ད་དེ་མ་ཞུས་སྔོན་ལ་ཚིག་གཅིག་དེ་འདྲའི་ཤེས་ཀྱི་རྒྱག་དགོས་རེད་བ། མཆོག་གི་སྤྲུལ་སྐུའི་མཛད་པ་རྣམས། མཆོག་གི་སྤྲུལ་སྐུ་ལབ་ན་སྤྱིར་བཏང་ང་ཚོ་སྤྲུལ་སྐུ་ལ་གསུམ་ཡོད་རེད་བ། མཆོག་གི་སྤྲུལ་སྐུ་དང་བཟོ་བ་སྤྲུལ་སྐུ་ལབ་ཡ་དང་སྐྱེ་བ་སྤྲུལ་སྐུ་ལབ་ཡ་གསུམ་ཡོད་རེད་བ། འོ་དེ་གཅིག་ཨ་ནི་ང་ཚོ་སྐུ་ལ་གསུམ་ཡོད་རེད། ཨ་ནི་སྐུ་གསུམ་དེ་ག་རེ་རེད། ཆོས་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་སྐུ་ལབ་ཡ་གསུམ་ཡོད་རེད་བ། ད་སྤྲུལ་སྐུ་ལ་གསུམ་ཡོད་རེད། མཆོག་གི་སྤྲུལ་སྐུ། ཨ་ནི་སྐྱེ་བ་སྤྲུལ་སྐུ། ཨ་ནི་བཟོ་བ་སྤྲུལ་སྐུ་ལབ་ཡ་དེ། ཨ་ནི་དེ་གསུམ་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་དེ་ང་ཚོ་སྤྲུལ་སྐུ་གསུམ་ལས་མཆོག་གི་སྤྲུལ་སྐུ་ཆགས་ཡོད་རེད། དེ་གི་མཛད་པ་བརྒྱ་ལ་སོགས་པ་ད་དཔེ་བརྒྱ་ལས་མང་བ་གྲངས་ལས་འདས་པ་རེད། ཡིན་ན་ཡང་ང་ཚོ་ད་ཅིག་ཐུན་མོང་མ་ཡིན་པའི་དོན་ཐོག་དངོས་གནས་དྲང་གནས་ཀྱི་ང་ཚོ་ཁོང་རང་གི་མཛད་པ་དེ་ཧ་ཅང་ཚད་མེད་པ་གྲངས་ལས་འདས་པ་ཅིག་རེད། ང་ཚོ་མི་ཕལ་པ་ཅིག་གིས་ཧ་གོ་ཐུབ་ཀྱི་མ་རེད། ཡིན་ན་ཡང་ང་ཚོ་ཐུན་མོང་ང་ཚོ་ཚང་མས་ཀྱི་ལབ་བསྡད་པ། ཨ་ནི་གྲགས་བསྡད་པ་མཛད་པ་ག་ཚོད་ཡོད་རེད་ལབ་པ་ཡིན་ན་མཛད་པ་12་ཡོད་རེད། མཛད་པ་12་དེ་ཨ་ནི་དང་པོ་དེ་ག་རེ་ལབ་པ་ཡིན་ན་དགའ་ལྡན་གནས་ནས་འཕོ་བའི་མཛད་པ། འོ་དེ་མཛད་པ་12་ནང་གི་དང་པོ་དེ་ཆགས་ཀྱི་ཡོད་རེད། དེ་རིང་ང་ཚོ་སྐབས་སུ་བབ་པ་དེ་དགའ་ལྡན་གནས་ནས་འཕོ་བའི་མཛད་པ་དེའི་སྐོར་ལ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་དགའ་ལྡན་གནས་སུ། སངས་རྒྱས་བཅོམ་ལྡན་འདས་དགའ་ལྡན་གནས་སུ་བཞུགས་པའི་སྐབས་སུ་མིང་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན་དམ་པ་ཏོག་དཀར་པོ་ལབ་ཀྱི་ཡོད་རེད། འོ་དེ་ལྟ་བུའི་གི་དགའ་ལྡན་གནས་སུ་དམ་པ་ཏོག་དཀར་པོའི་ཆོས་སྐུ་རྒྱ་དེ་གཟིགས་པ་རྣམ་ལྔས་འཕོས། ད་ང་ཚོ་འདི་ལབ་དགོས་རེད་བ། ད་ལྟ་ཁོང་རང་དགའ་ལྡན་གནས་ལ་བཞུགས་པའི་སྐབས་སུ་ལྷ་འདི་ཚོ་ཆོས་སྟོན་གྱི་ཡོད་རེད། ཡིན་ན་ཡང་ཨ་ནི་ང་ཚོ་ད་ཅིག་མ་དག་པའི་ཞིང་དུ་གདུལ་བྱའི་དོན་བྱེད་པའི་དུས་ལ་བབས་སོ་སྙམ་ནས་རེད་བ། དགའ་ལྡན་གནས་ལ་སྙམ་ནས་ང་ཚོ་འཛམ་བུ་གླིང་འདི་ལ་མར་ཕེབས་ཡོད་རེད། ཕེབས་དུས་ན་དགོས་པ་རྒྱུ་མཚན་ཟེར་ན་མི་འདུག་གཟིགས་པ་རྣམ་པ་ལྔ་ལ་གཟིགས་ནས་མར་ཨ་ནི་ཕེབས་ཡོད་རེད་ལབ་དགོས་རེད། ད་དེ་ང་ཚོ་གི་མདོར་བསྡུས་ཙམ་རེད་དེ། ང་ཚོ་རྩ་ཚིག་གི་དོན་དག་ཙམ་རེད་བ། ད་དེ་ཡང་ད་ལྟ་ང་ཚོ་བཤད་པ་ཡིན་ན་ལོ་2500་གི་སྔོན་ལ་གི་སྐད་ཆ་བཤད་ཀྱི་ཡོད་རེད་བ། སྔོན་གྱི་ཨ་ནི་མཆོག་གི་སྤྲུལ་སྐུ་སངས་རྒྱས་བཅོམ་ལྡན་འདས་ལབ་ཡ་དེ། ཨ་ནི་མཛད་པ་གྲངས་ལས་འདས་པ་ང་ཚོས་ཧ་གོ་ཐུབ་ཡ་མི་འདུག་དཔེ་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་ཡོངས་སུ་གྲགས་པ་མཛད་པ་12་ཡོད་རེད། མཛད་པ་12་ཡོད་པའི་ནང་ནས་ད་དེ་རིང་ང་ཚོ་སྐབས་སུ་བབ་པ་དེ་དང་པོ་དགའ་ལྡན་གནས་ནས་འཕོ་བའི་མཛད་པ་ལབ་ཡ་དེ་རེད་རོ། ད་དེ་ཡིན་དུས་དེ་ཡང་དགའ་ལྡན་དུ་ལྷ་ཡི་དམ་པ་ཏོག་དཀར་པོ་ཟེར་བ། ལྷ་ཡི་དམ་པ་ཏོག་དཀར་པོ་ལབ་དུས་སངས་རྒྱས་བཅོམ་ལྡན་འདས་ལབ་དགོས་རེད། དགའ་ལྡན་གནས་སུ་བཞུགས་པའི་གི་མིང་དེ་ཆགས་དགོས་རེད་བ། ད་ལྷ་རྣམས་ལ་དད་པ་ནས། ལྷ་རྣམས་ལ་དད་པ་ནི་ག་འདྲ་ཅིག་ཡོད་ཟེར་ན། ཆོས་སྣང་བའི་སྒོ་སྟེ། ད་དཔེར་ན་ཆོས་གསུང་ཡ་དང་ཨ་ནི་ཆོས་སྣ་ཚོགས་སྟོན་པ་དང་དེ་ཚོ་བྱེད་ཀྱི་ཡོད་རེད། དེ་བྱེད་བཞིན་པའི་སྐབས་སུ་དེ་ཁོང་རང་གིས་ག་རེ་དགོངས་པ་རེད། ག་རེ་བསམ་པ་རེད། ག་རེ་སྙམ་པ་རེད་ལབ་པ་ཡིན་ན། ད་ནི་ད་མ་དག་པའི་ཞིང་དུ། མ་དག་པའི་ཞིང་དུ་ལབ་ན་ད་ང་ཚོ་ལྟ་བུའི་འཁོར་བ་དེ་ཉོན་མོངས་དུག་གསུམ་གྱི་རྐྱེན་དེ་འཇོག་དངོས་གནས་འཁོར་བ་ལ་ཡར་གྲོལ་མི་ཐུབ་པ། ད་དེའི་ནང་ལ་ཡོད་པ་དེ་སྡུག་བསྔལ་གྱི་རང་བཞིན་ཡོད་པ། ད་མ་རིག་པའི་དབང་གིས་སྡུག་བསྔལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད། དེ་ལྟ་བུའི་གི་འཁོར་བ་དེ་མ་དག་པའི་ཞིང་དུ་གདུལ་བྱའི་དོན་བྱེད་པའི། ད་གདུལ་བྱ་ཟེར་ན་ང་ཚོ་གི་སློབ་མ་ལ་གོ་ར། གདུལ་བྱའི་དོན་བྱེད་པའི་དུས་ལ་བབས་སོ་སྙམ་ནས་རེད་བ། གདུལ་བྱ་ཟེར་ན་ད་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡག་གི་ཨ་ནི་དུས་ཚོད་དེ་སླེབས་སོང་སྙམ་ནས། ཨ་ནི་ང་ཚོ་གཟིགས་པ་རྣམ་པ་ལྔ་ལ་གཟིགས་ནས་མར་འཛམ་བུ་གླིང་ལ་ཕེབས་ཡོད་རེད། གཟིགས་པ་རྣམ་པ་ལྔ་དེ་ག་རེ་རེད་ལབ་པ་ཡིན་ན། རིགས་མཆོག་ཏུ་གྱུར་པ། ཡུལ་མཆོག་ཏུ་གྱུར་པ། དུས་མཆོག་ཏུ་གྱུར་པ། རུས་མཆོག་ཏུ་གྱུར་པ། ཡུམ་མཆོག་ཏུ་གྱུར་པ། དེ་གཟིགས་པ་ལྔ་དེ་རེད། རེད་བ། དེ་ཡིན་དུས་རིགས་མཆོག་ཏུ་གྱུར་པ་ག་བ་ལ། རིགས་མཆོག་ཏུ་གྱུར་པ་དེ་ག་རེ་རེད་ལབ་པ་ཡིན་ན་རྒྱལ་པོའི་རིགས་དེ་རེད། དེའི་སྐབས་སུ་ང་ཚོ་རྒྱ་གར་ལ་ད་རིགས་བཞི་ཡོད་རེད་བ། རིགས་བཞི། དམངས་རིགས། རྒྱལ་པོའི་རིགས། ཨ་ནི་བྲམ་ཟེའི་རིགས། འོ་ལ་སོགས་པའི་གི་རིགས་བཞི་ཡོད་རེད་བ། དེ་བཞི་ནང་གི་རྒྱལ་པོའི་རིགས་ཀྱི་དེ་ལ་གཟིགས་པ་རེད། ཡུལ་མཆོག་ཏུ་གྱུར་པ་འཛམ་བུ་གླིང་། ད་ཡུལ་མཆོག་ཏུ་གྱུར་པ་ལབ་དུས་ན་ང་ཚོ་འཛམ་བུ་གླིང་འདི་ལ། དཔེར་ན་ང་ཚོ་སང་ཉིན་མི་གཅིག་ཡིན་པ་ཡིན་ན་མི་དེ་ཚོ་གི་སངས་རྒྱས་ཀྱི་རྒྱུད་ལ་ཨ་ནི་གི་སངས་རྒྱས་ཀྱི་རྒྱུད་ཀྱི་ཨ་ནི་བྱེད་ལས་བྱེད་ཐུབ་ཡ་དང་སངས་རྒྱས་ཐུབ་ཡ་གི་ཨ་ནི་གོ་སྐབས་ཡོད་པ། ད་ང་ཚོ་གང་ལྟར་དེ་འཛམ་བུ་གླིང་འདི་ལ་ཡུལ་མཆོག་ཏུ་གྱུར་པ་འཛམ་བུ་གླིང་ལ་གཟིགས་ནས་དུས་མཆོག་ཏུ་གྱུར་པ་ཚེ་ལོ་100་པ། ད་ང་ཚོ་ཚེ་ལོ་100་པ་ཡིན་ན་ང་ཚོ་འདི་འདུག་བ། སངས་རྒྱས་ཡ་གི་ཨ་ནི་ནུས་པ་དེ་ང་ཚོ་ལ་འདུག་བ། སོ་སོ་བྱས་པ་ཡིན་ན། ད་ང་ཚོ་ལྷ་དེ་ཚོ་ལ་བརྟེན་པ་ན་ལྷ་དེ་ཚོ་ནི་ཨ་ནི་རྦད་དེ་སྐྱིད་དྲགས་ནས་ངེས་འབྱུང་སྐྱེ་གི་མི་འདུག་འོ་དེ་ལྟ་བུའི་ད་ང་ཚོ་ཚེ་ལོ་100་པ་དེ་ང་ཚོ་སངས་རྒྱས་ཡ་ཟེར་ན་མི་འདུག་ད་ཅིག་ཐར་པའི་ལམ་འགྲོ་དགོས་ན་ང་ཚོ་དཔེ་ལས་སླ་པོ་ཡོད་དུས་ཙམ་པ་ལ་ཨ་ནི་དུས་མཆོག་ཏུ་གྱུར་པ་ཚེ་ལོ་100་པ་ལ་གཟིགས་ནས། རུས་མཆོག་ཏུ་གྱུར་པ་ཤཱཀྱའི་རིགས། ཁོང་རང་ཤཱཀྱའི་རིགས་དེ་ཆགས་བསྡད་ཡོད་རེད་བ། འོ་རུས་མཆོག་ཏུ་ཤཱཀྱའི་རིགས། ཡུམ་མཆོག་ཏུ་གྱུར་པ་སྒྱུ་འཕྲུལ་མ་སྟེ། ད་རྦད་ཁོ་རང་འཛམ་བུ་གླིང་འདི་གི་ཨ་མ་ཡག་ཤོས་ཟེར་ན་མི་འདུག་ད་ཡུམ་མཆོག་ཏུ་གྱུར་པ་དངོས་གནས་མཛངས་མ་གི་ཡོན་ཏན་ལྡན་པ། བུ་མོ་གི་ཡོན་ཏན་བརྒྱད་དང་ལྡན་པ་ལ་སོགས་པའི་གི་ད་ཨ་ནི་ཧ་ཅང་གི་ལེགས་པའི་ཡུམ་མཆོག་ཏུ་གྱུར་པ་སྒྱུ་འཕྲུལ་མ་དེ་ཚོ་གཟིགས་པ་རྣམ་པ་ལྔ་ལ་གཟིགས་ནས་ཨ་ནི་དགའ་ལྡན་གནས་ནས་ལྷ་དེ་ཚོ་བཅོས་མ་སོང་བ་བྱས་ནས་ཨ་ནི་འཛམ་བུ་གླིང་ལ་མར་ཕེབས་པ་རེད། དེ་ལབ་དགོས་རེད། འོ་ད་ཕེབས་ནས་གཟིགས་པ་རྣམ་པ་ལྔ་ལ་གཟིགས་ནས་ཕེབས་སོང་། ད་ང་ཚོ་སྙིགས་མ་ལྔ། སྙིགས་མ་ལྔ་ཡོད་རེད་བ། སྙིགས་མ་ལྔ་དེ་ག་རེ་ཟེར་ན་ཚེ་ཡི་སྙིགས་མ། དུས་སྙིགས་མ། སེམས་ཅན་གྱི་སྙིགས་མ། ལྟ་བ་སྙིགས་མ། ཉོན་མོངས་ཀྱི་སྙིགས་མ་ལབ་ཡ་དེ་གསུངས་པ་རེད་བ། དཔེར་ན་ང་ཚོ་ད་དུས་ཀྱི་སྙིགས་མ་དེ་ཚོ་ད་ག་འདྲ་འདྲ་བོ་ཆགས་དགོས་ཟེར་ན། དཔེར་ན་ང་ཚོ་དུས་ཀྱི་སྙིགས་མ་དེ་ག་འདྲ་ཟེར་ན། རྩོད་པ་དང་ལྡན་པ། ད་རྩོད་པ་བརྒྱབ་གཅིག་གཅིག་མི་གསོད་ཁྲག་སྦྱོར་བྱས་ནས་གཅིག་གཅིག་ཕར་བཙུགས། གཅིག་གཅིག་མདུང་བཙུགས། གཅིག་གཅིག་མེ་མདའ་བརྒྱབ་ལ་སོགས་པའི་གི་ད་ཅིག་དུས་ཀྱི་རྩོད་པ་ཅིག་ཡོད་རེད་བ། དེ་ལྟ་བུའི་ད་ཨ་ནི་ཚེ་ཡི་སྙིགས་མ། ཚེ་ལོ་མ་འགྲིབ་པ་ལབ་དུས་ད་ཚེ་ལོ་100་ལབ་དགོས་རེད། ང་ཚོ་ཚེ་ལོ་100་ང་ཚོ་ལྟ་བུ་གི་དུས་དེ་ལ་འོ་སྙིགས་པ། ཨ་ནི་སེམས་ཅན་གྱི་སྙིགས་མ་འདོར་དཀའ་བ། འོ་དེ་གཅིག་དང་། ཨ་ནི་ལྟ་བ། ལྟ་བ་ལ་སྙིགས་མ། ད་ང་ཚོ་ལྟ་བ་ཕྱིན་ཅི་ལོག་གི་ལྟ་བ་ཅིག་ཡོད་རེད་བ། དེ་ཚོ། ཨ་ནི་དེ་ལྟ་བུ་ཅིག་དང་ཉོན་མོངས་པའི་སྙིགས་མ། དུག་ལྔ་ཁ་རགས་པ་ལ་སོགས་པ། འོ་དེ་ཚོ་རྣམ་པ་སྙིགས་མ་ལྔ་དང་གཟིགས་པ་ལྔ་ལ་གཟིགས་ནས་ཨ་ནི་འཛམ་བུ་གླིང་འདི་ལ་མར་ཕེབས་ཡོད་པ་རེད་ལབ་དགོས་རེད་བ། ད་གཙོ་བོ་དེ་ནང་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་གཟིགས་པ་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ཧ་ཅང་གི་གྲངས་ལས་འདས་པ། ང་ཚོས་ཧ་གོ་མི་ཐུབ་ཡ་དཔེ་མང་པོ་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་ཚང་མས་ཀྱི་ཧ་གོ་བ་མཛད་པ་12་ཡོད་རེད། དེ་རིང་ང་ཚོ་སྐབས་སུ་བབ་པ་དེ་མཛད་པ་12་ཀྱི་སྐོར་ལ་བཤད་ཀྱི་ཡོད་རེད། མཛད་པ་12་གི་དང་པོ་དེའི་སྐོར་ལ་བཤད་ཀྱི་ཡོད་རེད། དང་པོ་དེ་དགའ་ལྡན་གནས་ནས་འཕོ་བའི་མཛད་པ་རེད། དགའ་ལྡན་དེ་ག་རེ་རེད་ལབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཡར་འཛམ་བུ་གླིང་ལ་མ་ཕེབས་པའི་སྔོན་ལ་ཨ་ནི་བསྡད་སའི་གི་གནས། འོ་ད་ལྟ་རྒྱལ་བ་བྱམས་པ་མགོན་པོ་བཞུགས་སའི་གནས་ལ་འོ་དེ་ལ་དེ་གི་མིང་རེད། དགའ་ལྡན་དེ་ལ་སངས་རྒྱས་བཅོམ་ལྡན་འདས་བསྡད་པའི་སྐབས་སུ་མིང་ག་རེ་ལབ་དགོས་ཟེར་ན། ལྷ་ཡི་དམ་པ་ཏོག་དཀར་པོ་ལབ་དགོས་རེད། ལྷ་ཡི་དམ་པ་ཏོག་དཀར་པོ་དེ་གི་བྱ་བ་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། བྱ་བ་ཨ་ནི་ལྷ་དེ་ཚོ་ལ་ཆོས་གསུང་གི་ཡོད་རེད། ཆོས་གསུངས་ནས་བསྡད་ཀྱི་ཡོད་རེད། ཨ་ནི་དེ་བྱས་ནས་ཁོང་རང་གི་ད་ཅིག་ད་ནི་ད་ཅིག་ གདུལ་བྱ་དེ་ཚོ་ལ་ཨ་ནི་ཆོས་མ་བྱིན་ན་འགྲིག་མ་སོང་སྙམ་ནས་ང་ཚོ་འཛམ་བུ་གླིང་ལ་གཟིགས་པ་ལྔ་ལ་གཟིགས་ནས་མར་ཕེབས་ཡོད་རེད། གཟིགས་པ་ལྔ་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་དེ་རིགས་མཆོག་ཏུ་གྱུར་པ་རྒྱལ་པོའི་རིགས་དང་། ཡུམ་མཆོག་ཏུ་གྱུར་པ་འཛམ་བུ་གླིང་དང་། ཡུལ་མཆོག་ཏུ་གྱུར་པ་འཛམ་བུ་གླིང་དང་། དུས་མཆོག་ཏུ་གྱུར་པ་ཚེ་ལོ་བརྒྱ་པ་དང་། ཨ་ནི་རུས་མཆོག་ཏུ་གྱུར་པ་ཤཱཀྱའི་རིགས་དང་། ཨ་ནི་ཡུམ་མཆོག་ཏུ་གྱུར་པ་ཨ་ནི་སྒྱུ་འཕྲུལ་མ་དེ་ཚོ་ལ་གཟིགས་ནས། ཨ་ནི་སྙིགས་མ་ལྔ་དེ་ཚོ་ལ་གཟིགས་ནས་ཨ་ནི་འཛམ་བུ་གླིང་ལ་མར་ཕེབས་པ་རེད། འོ་དེ་འདྲས་ཅིག་ཆགས་ཀྱི་འདུག་ར། འཛམ་བུ་གླིང་ལ་མར་ཕེབས་ནས་ད་ང་ཚོ་དེའི་ནང་གི་ད་ལྟ་ང་ཚོ་མཛད་པ་12་དེ་རྒྱུད་བླ་མ་ལས་སྙིང་རྗེ་མོ་ཐུགས་རྗེ་ཆེན་པོས་འཇིག་རྟེན་མཁྱེན། འཇིག་རྟེན་ཀུན་ལ་གཟིགས་ནས་ཆོས་ཀྱི་སྐུ་ལས་མ་གཡོས་པ། སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས། སྐྱེ་བ་མངོན་པར་སྐྱེ་བ་དང་། དགའ་ལྡན་གནས་ནས་འཕོ་བ་དང་། ལྷུམས་སུ་འཇུག་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁྱེན་པ་དང་། ཨ་ནི་བཙུན་མོ་འཁོར་དགྱེས་རོལ་བ་དང་། ངེས་འབྱུང་དཀའ་བ་སྤྱོད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་སྡེ་བཅོམ་དང་རྫོགས་པར་གནས། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། ཨ་ནི་མྱ་ངན་འདས་པར་གཤེགས་མཛད་ན། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན་ལབ་ནས། ཨ་ནི་མཛད་པ་12་དེ་ཨ་ནི་སྙིང་རྗེ་མོ་གྱེན་ནས་མར་གསུངས་ཡོད་རེད་བ། འོ་ད་དེ་ཡིན་དུས་དེ་རིང་གི་མཛད་པ་དང་པོ་དེ་ཨ་ནི་དེ་འདྲས་ཞེས་གྲུབ་པར་བྱས་ཟེར་བ། འོ་བཀའ་དྲིན་ཆེ།